རྣལ་འབྱོར་རེད་ཨ་དེ། རྣལ་འབྱོར་གྱི་ཁོག་པ་ནི་ཤུགས་སྐྱེས་པ་དང་དངོས་གནས་དྲང་གནས་ཁོ་ཧ་ཧ་ལ་དེ་ཅི་ཕ་ཁ་ཕ་ཁ་ཕ་ཕ་ཕ་ཆ་ཕ་ཆ་ལ་དེ་སྐད་དེ་ལ་བཏབ་དེ་ཨ་དེ་ནས་བླ་མ་དེ་གི་ང་དེ་ཡོད་དེ་ཁྱོད་རང་གི་འུ་སྒྲ་ནི་ལྟ་དེ་ང་དེ་བླ་མ་དེ་ཚོ་གི་བསྡད་ས་གི་དེ་དེ་མ་ཚ་དེ་གི་དེ་གི་ཀོ་གཉིས་པ་ནས་ཀོ་གསུམ་པ་དེ་ང་ཡོད་རེད་དེ། ཁྱོད་རུ་པ་ཡོད་དངོས་གནས་དྲང་གནས་ཡོད་ཨ་ན་ཁོ་གི་དེ་བཏབ་དེ་ཨ་དེ་ནས་རྣལ་འབྱོར་མ་ཕོབ་ནས་མ་དཀོན་མཆོག་ས་མ་ཅི་ཅི་ཅི་བྱས་རྒྱལ་བ་རིན་པོ་ཆེ་ལ་བལྟས་མོ་འདྲེ་ནས་ཀྱི་ཕུ་ཁ་བཏགས་ནས་ཀྱི་མ་འོང་དེ་བླ་མ་དེ་ཆོས་གོས་མ་ཟ་ཆང་ཟ་ཆོས་གོས་ཁོ་རང་མ་ཟ་ནས་ཞེ་པོ་ཅིག་བཟོ་སོང་དེ་བཟོ་བ་དང་བླ་མ་ཡང་ཡོང་བ་དེ་རེད་བཏབ་བྱས་དེ་དེ་རྣལ་འབྱོར་བལྟ་བ་ར་རྣལ་འབྱོར་གྱི་ཁོག་པ་ནས་ཞུགས་ཚར་ར་དེ་རྣལ་འབྱོར་བལྟ་བ་ར་དེ་རྣལ་འབྱོར་མ་བལྟ་ན་དེ་སུ་བལྟ་བ་དེ་རྣལ་འབྱོར་ར་བ་ད་རྣལ་འབྱོར་ཟ་དགོས་ན་ཕ་དྲ་དྲ་དེ་གཉིས་ནས་ཀྱི་བལྟ་དེ་དེ་ནས་ད་ལྟ་དེ་སྐུ་གསུམ་པ་འཇིགས་པ་ནི་ལྟ་སུ་མ་ཐུབ་ད་ལྟ་བཏབ་ས་རེད་བླ་མ་དེ་གི་ཁྱོད་ར་མ་བལྟ་ས་རེད། སྤྱིར་བཏང་བླ་མ་དེ་དངོས་གནས་དྲང་གནས་སྔོན་མ་དཔེ་མི་སྲིད་ཀྱི་ཁར་ཁ་ཐུག་འདྲ་བོ་དང་སྤྱིར་བཏང་གི་ལས་ཀ་ག་རེ་བྱས་ན་ཧོ་པོ་འདྲ་བོ་དང་དེ་ནས་ཡོད་ས་རེད། དེ་བླ་མ་དེ་ང་ཚོ་ན་གིན་ཅི་ས་ཞིག་མ་རྒྱག་ཕ་རྒྱག་འུ་ཐུག་ཕ་རྒྱག་དགོས་ངེས་དེ་ནི་ཡིན་ས་རེད། ཕ་རྒྱག་དེ་ནི་འབྲས་སྤུངས་བླ་མ་དེ་ནི་ཡིན་ས་རེད། ཨོ་དེ་ན་གི་དེ་ཡིན་རེད་དྲ། སྤྱིར་བཏང་གི་བླ་མ་དེ་སྔོན་མ་ནི་ཞུ་དོན་ལ་དངོས་གནས་དྲང་གནས་འབྲེལ་བ་དེ་ཡོད་པ་རེད། ད་ཡོད་པ་རེད། ང་ཚོ་དགེ་ལུགས་པ་སྔོན་མ་ནི་ཡིན་ན་དགེ་ལུགས་པའི་བླ་ཆེན་ཡོངས་སུ་རྫོགས་པ་དེ་ཡོད་པ་རེད་དེ། བརྒྱ་ཆ་90ཐམ་པ་དེ་ཞུ་དོན་ལ་འབྲེལ་བ་ཡོད་པ་རེད། འོ་དེ་ནི་རེད། ཡ་ཡ་དེ་ནི་ཅི་རེད། ད་ག་འདྲ་མ་འདྲ་སྟབས་དེ་རྣལ་འབྱོར་ཡ་ཕོད་ནི་པ་གནད་དོན་གི་དེ་རྒྱལ་བ་རིན་པོ་ཆེ་མོ་འདྲེ་ནི་ཅི་ཡ་མོ་འདྲེ་བསྟན་སྲུང་ནི་ཅི་ལྕགས་ཆ་ཚང་སོ་མ་ཁ་ཆ་མོ་བླ་མ་དེ་ཆོས་གོས་ནི་ཅི་ཟི་ཆང་སོ་དེ་ནི་བླ་མ་དེ་གི་སྟབས་དེ་ཨ་ཕ་དྲ་དྲ་དེ་གི་སྙིང་ནི་ཅི་སྟབས་དེ་ཨ།